ད་རེས་ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་འགྲུལ་སྐྱེལ་གནམ་གྲུ་ཞིག་བརྡབ་སྐྱོན་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ་རེས་གཟའ་ཟླ་བའི་ཉིན་མོ། སྲིད་འཛིན་ལས་ཚབ་པ་ཆོའི་སང་མུག་གིས་ཡུལ་དེའི་མཁའ་ལམ་འགྲིམ་འགྲུལ་ལས་གཞི་ཡོངས་ཀྱི་ཐོག་ལ་ཛ་དྲག་བདེ་འཇགས་ཀྱི་རྟོག་ཞིབ་གནང་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ལྷོ་ཀོ་རི་ཡའི་ཇེ་ཇུ་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་དེ་གནམ་ཐང་གི་ཐོག་ལ་བརྡབ་སྐྱོན་བྱུང་སྟེ། འགྲུལ་པ་མི་གྲངས་175དང་གནམ་གྲུའི་ཁ་ལོ་བ། ལས་བྱེད་མི་དྲུག་བཅས་སྲོག་སྐྱོན་བྱུང་བའི་རྗེས་སུ། དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ངོ་ཐག་ཆོད་ཐབས་དང་བརྡབ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་སོགས་ཀྱི་ཐོག་ལ་རྟོག་ཞིབ་ནན་ཆེ་གནང་བཞིན་པ་རེད། གནམ་གྲུ་བརྡབ་སྐྱོན་བྱུང་སའི་ཉེ་འཁྲིས་སུ་དྲན་རྟེན་ཞིག་གསར་བཟོ་བྱས་པའི་སར། སྲིད་འཛིན་ལས་ཚབ་པ་ཆོའི་སང་མོག་གཙོས་པའི་མི་མང་རྣམས་ཀྱིས་མེ་ཏོག་འཇོག་གནང་སྟེ་མྱ་ངན་གུས་འདུད་ཞུ་བཞིན་པ་རེད། དེའི་བར་ན་ལྷོ་ཀོ་རི་ཡའི་འགྲིམ་འགྲུལ་ལྷན་ཁང་གིས་བརྗོད་དོན་བྱས་ན། ལྷོ་ཀོ་རི་ཡའི་ནང་ལ་འགྲིམ་འགྲུལ་བྱེད་བཞིན་པའི་འགྲུལ་སྐྱེལ་གནམ་གྲུ་ཨང་རྟགས་737800འདིའི་རིགས་ཚང་མར་རྟོག་ཞིབ་གནང་རྒྱུ་དང་། མཁའ་ལམ་འགྲུལ་སྐྱེལ་གནམ་གྲུའི་ལྟ་རྟོག་ལས་དོན་ཁག་གི་ཐོག་ལ་ཡང་དྲི་ཞིབ་གནང་རྒྱུ་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། གནམ་གྲུ་དེའི་སྒྲ་འཇུག་སྒམ་ཆུང་དེ་རྙེད་སོན་བྱུང་ཡོད་པ་དང་། ཨ་མི་རི་ཀའི་རྒྱལ་དོན་འགྲིམ་འགྲུལ་བདེ་འཇགས་ལྷན་ཚོགས་ཀྱི་མི་སྣ་ཚོས་ཀྱང་གནམ་གྲུ་འདིའི་བརྡབ་སྐྱོན་གྱི་དྲི་ཞིབ་ལས་དོན་ཁག་གི་ནང་ལ་མཉམ་ཞུགས་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡའི་ཇེ་ཇུ་འགྲུལ་སྐྱེལ་གནམ་གྲུ་དེ་ལྷོ་ཀོ་རི་ཡའི་ཡུལ་མི་རྣམས་ཀ꯭ރིས་མཱས་དུས་ཆེན་གྱི་སྐབས་ལ་ཐའི་ལེན་ནས་རང་ཡུལ་དུ་འགྲུལ་བཞུད་བྱེད་བཞིན་པའི་སྐབས་སུ་བརྡབ་སྐྱོན་དེ་བྱུང་ཡོད་པ་དང་། སྲོག་སྐྱོན་བྱུང་བ་རྣམས་ཀྱི་ནང་མི་ཚོས་ཚེ་འདས་རྣམས་ཀྱི་ཕུང་པོའི་ཤུལ་ལྷག་སོགས་རྙེད་སོན་ཡོང་བར་རེ་འདུན་བྱེད་བཞིན་པ་རེད། གནམ་གྲུ་བརྡབ་སྐྱོན་གྱི་གོད་ཆག་བྱུང་བའི་ནང་མི་རྣམས་ཀྱི་མགྲིན་ཚབ་པ་ཞིག་གིས། གནམ་གྲུ་བརྡབ་སྐྱོན་འདི་དང་འབྲེལ་ཡོད་གུན་གསབ་སོགས་ཀྱི་ཐད་ལ་ཁྲིམས་ལུགས་ལྟར་ཐག་གཅོད་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། 귀중한 생명이 희생되신 점에 대하여 진심으로 사과드립니다. རྩ་ཆེའི་ཚེ་སྲོག་ཤོར་བ་ལ་ང་ཚོས་དགོངས་སེལ་ཞུ་གི་ཡོད། ཚེ་འདས་རྣམས་ཀྱི་ཕུང་མཆོད་སོགས་ཀྱི་འགྲོ་གྲོན་དེ་དག་ཇེ་ཇུ་འགྲུལ་སྐྱེལ་གནམ་གྲུ་ལས་ཁང་གིས་འགན་ལེན་གནང་གི་རེད། དེ་མིན་གནམ་གྲུ་བརྡབ་སྐྱོན་འདི་དང་འབྲེལ་ཡོད་མི་དང་རྒྱུ་དངོས་ཀྱི་གུན་གསབ་དང་ཁྲིམས་འགལ་གྱི་འགན་འཁྲི་སོགས་ཀྱི་གནད་དོན་དེ་དག་ཁྲིམས་ལུགས་གཞིར་བཟུང་ལོགས་སུ་ཐག་གཅོད་བྱེད་ཀྱི་རེད། དེའི་བར་ན་ལྷོ་ཀོ་རི་ཡའི་དྲི་ཞིབ་མི་སྣ་ཁག་གིས་གནམ་གྲུ་འདིའི་བརྡབ་རྐྱེན་བྱིའུ་འཕུར་མདེལ་གམ་ཡང་ན་གནམ་གཤིས་ངན་པ་སོགས་ཀྱི་རྒྱུ་རྐྱེན་ཇི་ཡིན་གྱི་ཐོག་ལ་རྟོག་ཞིབ་གནང་བཞིན་པ་དང་། དེ་བཞིན་གནམ་གྲུ་དེ་གནམ་ཐང་གི་རྒྱུག་ལམ་གྱི་ཐོག་ལ་བབས་པའི་སྐབས་སུ་བབ་ཐབས་ཀྱི་འཁོར་ལོ་དེ་མཐོང་རྒྱུ་མེད་པའི་རྒྱུ་མཚན་ཇི་ཡིན་སོགས་ཀྱི་ཐོག་ལ་ཡང་དྲི་ཞིབ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།